སྐུ་གཟུགས་བཟང་པོ་ལ། ཁྱེད་འཇིག་རྟེན་འཛམ་བུ་གླིང་ལུ་བཞུགས་མི་ཡོངས་ལུ་ང་དམྱལ་བའི་ནང་ལུ་ག་དེ་སྦེ་སྡུག་བསྔལ་མྱོང་དོ་ག། འདི་གི་སྐོར་ལས་ཐུགས་ཀྱི་དྲན་གསོ་བཟུམ་ཅིག་སྦེ་ཞུ་བ་ཅིན། ང་ཧེ་མ་འཇིག་རྟེན་མི་ཡུལ་ལུ་སྡོད་པའི་སྒང་བླམ་དང་སློབ་དཔོན་ཕམ་སྤུན་ཆ་ཆ་རོགས་ག་གིས་གསུངས་རུང་མ་ཉན་པར་དམ་པའི་ཆོས་ལས་འགལ་བའི་གི་སྡིག་པའི་གི་ལཱ་ཙང་ཙ་འབད་དེ་སྣང་བ་གང་ཤར་གྱི་ཐོག་ལས་རོགས་ཀྱིས་ག་ཅི་གསུངས་རུང་ང་གིས་མི་བདེན་ཟེར་ང་ར་ར་ཨིན་མནོ། ཤ་ཟ་ཆང་འཐུང་ཏམ་ཁུ་འཐུང་ཟ་སྦེ་ཁ་ལས་མ་ཎི་དཔེ་དེ་ཅིག་ཏེ་བགྱང་མ་ཚུགས་པར་མི་དགེ་བའི་སྡིག་པ་ལཱ་ཙང་ཙ་འབད་དེ་ར་ང་ཚེ་མ་རྫོགསཔ་ལས་བྱ་རྫོགས་ཟེར་ངེ་གི་མི་ཚེ་འདི་ཨ་ནེམ་ཅིག་སྦེ་རྫོགས་སོ་ཡི། ང་ཤི་སྦེ་བར་དོ་ལུ་ལྷོདཔ་ད་སྤྱི་བོ་གཅིག་གྲོག་གཟུགས་སྤྱི་བོ་གཅིག་སྦོམ་ཞལ་སྤྱི་བོ་གཅིག་ཁྲོ་བོ་སྦེ་འདྲོག་སི་སི་སྦེ་ལེ་ཤ་མཇལ་ཡི་ལགས། ཁོང་གིས་སྐད་ཚར་རེ་རྐྱབ་ད་འབྲུག་སྟོང་ཕྲག་གཅིག་གཅིག་ཁར་སྐད་རྐྱབ་དོ་བཟུམ་སྦེ་གི་ངེ་གི་རྣ་བ་ལུ་གོ་སྟེ་ང་གནམ་མེད་ས་མེད་འདྲོག། ག་ཏེ་འགྱོ་འགྱོ་ན་མ་ཤེས། ག་ཏེ་འགྱོ་འགྱོ་རུང་གཙང་དང་སྤྲིན་དཀར་མེ་ཆུ་རླུང་གི་སྦུག་ན་ལས་ཕར་ཨ་ནི་བཟུམ་གྱི་སྡུག་བསྔལ་མྱོང་དགོཔ་ཐོན་ཡི་ལགས། དེ་རུང་གོ་ལ་དཀརཔོ་གྱོན་མི་མི་ཁོང་དག་པ་ཅིག་སངས་རྒྱས་ཀྱི་ཞིང་ཁམས་ལམ་བདའ་སྟེ་ཞིང་ཁམས་ལུ་འགྱོཝ་ཨིན་ཟེར་བྱོན་ས་མཐོང་ཅི་ལགས། ཁོང་གི་རྟིང་བདའ་སྟེ་ང་ཁྱིད་གནང་མས་ཟེར་ང་སངས་རྒྱས་ཀྱི་ཞིང་ཁམས་ཀྱི་ལམ་བདའ་སྟེ་འགྱོཝ་ད་ཆང་དང་ནོར་བྱ་ཚུ་གིས་ལམ་ཁར་སྒུག་སྟེ་ནུག། ཆང་གིས་སླབ་ཨིན་པས། འཇིག་རྟེན་འཛམ་བུ་གླིང་ལུ་སྡོདཔ་ད་ཁྱོད་ཀྱིས་ང་བཀོ་བཞག་མ་ཚུགས་པར་ང་ཁྱོད་དང་གཅིག་ཁར་ཆ་རོགས་སྦེ་ར་སྡོད་སྡོདཔ་ཨིན། ད་ང་གིས་ཁྱོད་བཀོ་བཞག་མི་ཚུགས། ང་བཅས་ནཱ་བཀོ་བཞག་སྦེ་ཁྱོད་ག་དེ་སྦེ་སངས་རྒྱས་ཀྱི་ཞིང་ཁམས་འགྱོ་ནི་སྨོ་ཟེར་ཆང་གིས་གསུངས། དེ་ལས་ནོར་དང་བྱ་དེ་ཚུ་གིས་ང་བཅས་ཡང་འཇིག་རྟེན་འཛམ་བུ་གླིང་ལུ་སྡོདཔ་ད་ཁྱོད་ཀྱིས་ང་བཅས་ཀྱི་གཟུགས་འདི་ཚུ་ག་ར་ཟ་ཚར་ཡི། ང་བཅས་གཟུགས་མེད་པར་ནཱ་འཁོར་བ་ནང་ལུ་འཁྱམས་ཏེ་ཡོད། ད་ང་བཅས་ཀྱི་གཟུགས་ལོག་འབག་ཤོག་ཟེར་ངེ་གི་ཤ་གཟུགས་ག་ར་མཐའ་མ་དེད་དེ་སྐུ་མཁྱེན་ཟེར་ག་དེམ་ཅིག་སླབ་རུང་བཞག་མ་བཏུབ་པར་ང་བརྗེད་ངས་ཤོར་ཏེ་སེམས་ཀྱི་ཧིང་གི་ཐག་པ་ལས་ར་དད་པ་མོས་གུས་སྐྱེས་ཏེ་སངས་རྒྱས་ལ་ཕྱག་འཚལ་ལོ། ང་ལུ་སྐྱབས་མཛད་གནང་ལགས་ཟེར་ཞུཝ་ད་སངས་རྒྱས་ཀྱི་ཐུགས་ཀྱི་སྙིང་རྗེ་གི་བརྩེ་བ་གཟིགས་ཏེ་ཡ་ཁྱོད་ག་ཏེ་ལས་འོངམ་སྨོ། ཁྱོད་ག་སྨོ་ཟེར་ང་ལུ་དེ་སྦེ་གསུངས་ཏེ། ང་འཇིག་རྟེན་མི་ཡུལ་ལས་འོངམ་ཨིན་ལགས། ང་ལུ་སྐྱབས་མཛད་དེ་བཀའ་དྲིན་བསྐྱང་གནང་ཟེར་ཞུཝ་ད་སངས་རྒྱས་ཀྱིས་གསུངས་ཏེ། ཡ་འཇིག་རྟེན་འཛམ་བུ་གླིང་ལུ་ང་གིས་ཁྱོད་མ་མཐོང་སྟེ། ཁྱོད་ཀྱིས་ང་ལུ་ཡ་འཇིག་རྟེན་འཛམ་བུ་གླིང་ལུ་སྡོདཔ་ད་གསོལཝ་བཏབ་ནི་མིན་འདུག། ལོ་རྒྱུས་ག་ནི་སླབ་ནི་མིན་འདུག། ང་ལུ་སྐྱབས་འཚོལ་ནི་ར་མིན་འདུག་སྟེ། དེ་འབད་ནི་དེ་གིས་ཁྱོད་ང་གིས་ག་ཨིན་ན་ངོ་མི་ཤེས་པས་ཏེ། ད་ང་གིས་ཁྱོད་ལུ་འབད་ཐབས་ག་ནི་མིན་འདུག་བཏུབ་ག་ཟེར། སངས་རྒྱས་སྤྱན་ལས་སྤྱན་ཆབ་ཤོར་ཏེ་སྦེ་ང་ལུ་དེ་སྦེ་གསུངས་ཏེ། ཏེ་དེ་ཅིག་གི་བར་ན་སངས་རྒྱས་ཞིང་ཁམས་ལུ་འཇའ་ཡལ་དུ་ཡལ་ཏེ་སྦེ་བྱོན་སོ་ཡི། དེ་ལས་ད་རུང་ནཱ་ལས་ཕར་སྦེ་གཙང་དང་སྤྲིན་དཀར་ཚུ་གི་སྦུག་ན་ལས་ཕར་རྩྭ་གྱོན་ཏེ་དགོཔ་ཅིག་དགོཔ་ཅིག་སྦེ་འགྱོཝ་ད་ད་རུང་ཁོང་དག་པ་ཅིག་གུ་རུ་རིན་པོ་ཆེ་གི་ཞིང་ཁམས་ལུ་འགྱོ་ཡི་ཟེར་བྱོན་ས་མཐོང་ཅི། ཁོང་ཆ་ཁྱབ་ལུ་ང་ལུ་སྐྱབས་མཛད་གནང་སྦེ་ང་ཡང་གུ་རུ་རིན་པོ་ཆེ་གི་ཞིང་ཁམས་ལུ་འཁྱིད་གནང་མས་ཟེར་ཞུཝ་ད་ཁོང་གིས་ཤོག་ཤོག་ཟེར་གསུངས་ཏེ་ང་ཁོང་གི་རྟིང་བདའ་སྦེ་འགྱོ་སོང་པ་ཨིན། ཏམ་ཁུ་དང་ཕགཔ་ཉ་ཚུ་གིས་ལམ་ཁར་ད་ཅི་བཟུམ་སྦེ་ར་སྒུག་སྡོད་ནུག། ཁོང་གིས་བཟུང་སྦེ་ད་ངུ་གིས་སླབ་མས། ཁྱོད་ཡང་འཇིག་རྟེན་མི་ཡུལ་ལུ་སྡོདཔ་ད་ང་མེད་པར་ཨ་ཙི་ཅིག་མི་ཆགས་ཏེ། ད་ཁྱོད་ང་བཀོ་བཞག་སྦེ་གུ་རུ་རིན་པོ་ཆེ་གི་ཞིང་ཁམས་ལུ་འགྱོ་ཡི་ལོ། ཁྱོད་དེ་སྦེ་ག་ཏེ་འགྱོ་ནི་ཡོད་ཟེར་ཁོང་གིས་བཟུང་བཞག་སྦེ་ད་ཅི་འབད་དོ་བཟུམ་སྦེ་ར་འབད་ཡི། དེ་ལས་ང་གིས་སྐད་ཤོར་ཏེ་སྦེ་གུ་རུ་རིན་པོ་ཆེ་མཁྱེན་ནོ། སྐྱབས་སུ་མཆིའོ། ང་ལུ་སྐྱབས་མཛད་གནང་ལགས་ཟེར་ཞུཝ་ད་གུ་རུ་རིན་པོ་ཆེ་གིས་གསུངས་ཏེ། ཨའི་སྙིང་རེ་རྗེ། ཁྱོད་ག་སྨོ། ཁྱོད་ག་ཏེ་ལས་འོངམ་སྨོ་ཟེར་གསུངས་ཏེ། ང་འཇིག་རྟེན་མི་ཡུལ་ལས་འོངམ་ཨིན་ལགས་ཟེར་ཞུཝ་ད། འོ། གཞན་ང་གིས་ཁྱོད་ལུ་ཆ་རོགས་འབད་དགོ་པས་ཟེར་མནོ་ཡི། དེ་འབདཝ་ད་ཁྱོད་ལུ་ཆ་རོགས་གཏམ་ཁུག་འདྲོག་སི་སི་སྦེ་དྲིམ་གྱིས་ར་ང་ག་ཅི་ཨིན་ན་མ་ཤེས་པར་དྲིམ་མི་རྒྱལཝ་མས། དེ་འབད་ནི་དེ་གིས་ད་ང་གིས་ཁྱོད་ལུ་ཆ་རོགས་ག་ཅི་འབད་མི་ཚུགས་པས། དེ་འབདཝ་ལས་གཏམ་ཁུག་གིས་ག་ཏེ་འཁྱིད་ས་སོང་། ཁོང་སེམས་ཅན་ཚུ་གིས་ག་ཅི་སླབ་མི་འདི་ཉན། ཁྱོད་ར་གིས་བསགས་པའི་གི་སྡིག་པ་འདི་མ་དག་ཚུན་ཚོད་ང་གིས་ཁྱོད་ལུ་གྲོགས་རམ་ག་ཅི་འབད་མི་ཚུགས་པས་ཟེར་གསུངས་ཏེ་གུ་རུ་རིན་པོ་ཆེ་ཞིང་ཁམས་ལུ་བྱོན་ཡོདཔ་འདི་ཡལ་ཏེ་སྦེ་བྱོན་སོ་ཡི། དེ་ལས་སེམས་ཅན་ཚུ་ག་ར་གཅིག་ཁར་འཛོམས་སྦེ་ཁོང་གིས་གཏམ་ཁུག་དང་བསྟུན་གྲོས་རྐྱབ་ཨིན་པས། ད་ཁོ་བདག་འཛིན་ལེགས་ཤོམ་སྦེ་འཐབ་སྟེ་མ་བཞག་པ་ཅིན་ཁོ་གིས་ང་བཅས་ཀྱི་ཚོགས་གསོག་ལུ་ཁོ་ཞིང་ཁམས་ལུ་འགྱོ་ནི་ཨིན་པས། ཏེ་ད་དང་པ་ར་གཏམ་ཁུག་ཁྱོད་ཁོ་དང་གཅིག་ཁར་ག་དེམ་ཅིག་སྡོད་དགོཔ་སྨོ་ཟེར་དྲིཝ་ད། ང་འདི་ཁོ་དང་གཅིག་ཁར་འབྲལ་བ་མེད་པར་ར་སྡོད་དགོ། ཏེ་ཁྱེད་ཆ་ཁྱབ་ག་དེམ་ཅིག་སྡོད་དགོཔ་སྨོ་ཟེར་དྲིཝ་ད། སེམས་ཅན་ག་ར་གིས་ང་བཅས་འདི་ཁོ་དང་གཅིག་ཁར་ལོ་500་ལས་བརྒལ་ཏེ་མི་སྡོད་ཟེར་སླབ་སྟེ། དེ་ལས་གཏམ་ཁུག་གིས་དེ་འབདན་ཁོ་ག་ཏེ་འགྱོ་མ་ཚུགས་པར་བཟོ་གེ་ཟེར་སླབ་སྟེ་བྱ་སྦོམ་ཅིག་གི་སྐེད་པར་བཀལ་སྦེ་གཏམ་ཁུག་དེ་གི་ཁ་ནང་ལས་འཛུལ་སྦེ་ལྷ་པ་ནང་ལས་ཐོན། ཤིང་སྦོམ་ཅིག་སྦེ་ཐོན་ཏེ་སྦེ་ར་ཏོ་ག་ར་བྱ་གི་ནང་ན་བསྡམས་ཏེ་སྤར་ས་ར་མེདཔ་སྦེ་བཟོ་སྟེ་ད་རེས་འབདཝ་ད་ལོ་1300་ལྷགཔ་ཅིག་ཡར་སོ་ཡི་ལགས། ལོ་500་ཚུན་ཚོད་སེམས་ཅན་ཚུ་གིས་ཟ་སྟེ་ཟུག་རྐྱབ་སྟེ་འབྲལ་ར་མ་ཚུགས་པར་སྡོད་ཅི་ས་ད་ཤིང་སྦོམ་ཐལ་ཏེ་རླུང་འཕུ་འཕུ་ས་ཤིང་འདི་གིས་ཕར་སྤར་ཚུར་སྤར་སྦེ་ངེ་གི་ཁ་དང་ལྷ་པ་སོ་འདི་ཚུ་ག་ར་སོ་སོ་སྦེ་ཕྱེ། ཟུག་རྐྱབ་འབྲལ་ར་མི་ཚུགས་པས། ཨིན་དེ་འབད་རུང་ཚར་གཅིག་ང་བདེ་ཏོག་ཏོ་སྦེ་ཟུག་ག་ནི་མེད་པར་དགའ་ཏོག་ཏོ་སྦེ་སྡོད་ནི་ཐོབ་ཅི། ཏེ་ང་གིས་དོ་རུང་སངས་རྒྱས་ལུ་ཕྱག་འཚལ་ཏེ་ང་དུས་ཨ་རྟག་ར་ཨ་ནི་སྦེ་སྡོད་ནི་ཡོདཔ་ཅིག་བཀའ་དྲིན་བསྐྱང་གནང་ལགས་ཟེར་ཞུཝ་ད། ཡ། བུ་ཁྱོད་ཨ་ནི་སྦེ་སྡོད་ནི་ཐོབ་མི་འདི་ཁྱོད་ཆང་འཐུང་ཏམ་ཁུ་འཐུང་སྦེ་འབད་ནི་འདི་གིས་ཁྱོད་ར་གི་ཚེ་འདི་མ་རྫོགས་ཏེ་འབད་རུང་ཁྱོད་ཀྱི་གཟུགས་ཀྱིས་འབྲལ་མ་ཚུགས་པར་གཟུགས་ག་ར་མེདཔ་ཐལ་སྦེ་ན་ཟུག་རྐྱབ་སྟེ་སྨན་ཁང་ནང་ལུ་འགྱོཝ་ད་སྨན་ཁང་ནང་ལས་ལོག་པའི་གི་ཞོར་ཁར་ཁྱོད་ད་ཤི་ནི་མས་ཟེར་འདྲོག་སྟེ་མཆོད་རྟེན་སྐོར་ར་ཚར་གསུམ་འབད་མི་ཅིག་རྐྱབ་ནུག། ཨ་ནི་གིས་ཏེ་ཁྱོད་བདེ་བ་ཨ་ཙི་ཙི་ཐོབ་མི་འདི་དེ་ལས་བརྟེན་ཏེ་ཨིན་པས་ཟེར་གསུངས་ཏེ། འདི་གི་དགེ་བ་འདི་རྫོགས་པའི་སྒང་ལས་ཁྱོད་ཨ་རྟག་ག་ཨིན་པས་ར་འབད་དགོ་ཟེར་གསུངས་ཏེ། དེ་ལས་ང་མི་ཡུལ་ལུ་སྡོདཔ་ད་འདོད་ཆགས་ཞེ་སྡང་གཏི་མུག་ང་རྒྱལ་ཕྲག་དོག་ལས་བརྟེན་ཏེ་སྦེ་དགེ་བའི་གི་ལཱ་ཟེར་མི་འདི་ ང་ར་གིས་མནོ་བསམ་བཏང་སྟེ་འདི་ག་ཅི་འབད་ནི། རོགས་ཀྱིས་ཨ་ནི་སྦེ་འབད་དགོ་ཟེར་གསུངས་རུང་ང་གིས་ཉན་མ་བཏུབ་པར་སྡིག་པའི་ལཱ་རོགས་ལུ་ཙིགཔ་ཟ་ནི། རོགས་ལུ་མགུ་སྐོར་རྐྱབ་ནི། རོགས་ཆ་རོགས་ཀྱི་བར་ན་རོགས་འཆམ་ཏོག་ཏོ་གི་བར་ན་དཀྲོག། ཨ་ནི་བཟུམ་སྦེ་འབད་བའི་གི་རྣམ་སྨིན་ལས་བརྟེན་ཏེ་སྦེ་ཕར་དང་ཚུར་འབད་བ་ཅིན་ཁ་དང་ལྷ་པ་ལས་ཤིང་ཡོད་ནི་འདི་གིས་བྱག་གུ་གཏམ་འདི་ག་ཏེ་འབག་ས་མིན་འདུག། ཆུ་ཁྱིམ་ནང་ལོ་100། མི་ནང་ལོ་100། གཙང་དང་སྤྲིན་དཀར་གྱི་སྦུག་ལུ་ལོ་100། ཁ་ལས་མར་ཞ་རྩི་གི་ཁུ་བ་བླུགས་ཏེ་སྦེ་ལོ་100། འོག་ལས་ཡར་མེ་ཕུ་ཕུ་ས་འབུབ་རྐྱབ་རྐྱབ་ས་གཤིན་རྗེ་ལས་མཁན་ཚུ་གིས་མེ་ནང་བསྲེགས་ཏེ་སྦེ་ལོ་100། ཨ་ནི་སྦེ་སྡོད་དགོཔ་ཐོན་ཡི་ཟེར་ཞུ་དོ། ད་ཁྱེད་ཤུལ་མ་ལུས་མི་འཇིག་རྟེན་འཛམ་བུ་གླིང་ནང་བཞུགས་མི་ཚུ་གིས་ད་ལས་ཕར་ཐུགས་དྲན་བཏོན་གནང་སྟེ་སྦེ་ང་གིས་ཞུ་ཤེསཔ་བཤད་ཤེསཔ་མེད་དེ་འབད་རུང་ང་ར་གི་ནང་ལུ་དམྱལ་བའི་ནང་ལུ་སྡུག་བསྔལ་ག་ཅི་བཟུམ་ཅིག་མྱོང་དོ་ག། འདི་ག་ར་ཆ་ཚང་སྦེ་ཞུ་བ་ཞུ་ས་གི་ཞུ་ནི་གི་དུས་ཚོད་ག་ནི་མིན་འདུག་ལགས། དུས་ཚོད་ཐུང་ཀུ་ཅིག་ཐོབ་ད་ལུ་ནཱ་བུ་ལུ་ཞུ་ཡི། དེ་གིས་སྦེ་ནཱ་བུ་གིས་ཐུགས་རྗེ་རྒྱ་ཆེ་ས་ལས་གནང་སྟེ་སྦེ་སྡིག་པ་ཟེར་མི་འདི་རྩ་ལས་ཟད་མ་ད། དགེ་བ་དཀར་པོའི་དགེ་བའི་གི་ཆ་ལ་སུ་ག་དེ་དྲག་དྲག་མཛད་གནང་སྟེ་སྦེ་ཆང་འཐུང་ནི་ཏམ་ཁུ་འཐུང་ནི་ཤ་ཟ་ནི་མདོར་བསྡུ་བ་ཅིན་སྡིག་པ་མི་དགེ་བ་བཅུ་འདི་ག་ར་སྤང་གནང་སྟེ་བཀའ་དྲིན་བསྐྱང་གནང་ཟེར་ཐུགས་ཀྱི་དྲན་གསོ་སྦེ་ཞུ་དོ་ལགས། ནཱ་ལྷོད་པའི་སྒང་ལས་ག་ཏེ་འབག་ས་མིན་ནུག། ངེ་གི་ཨའི་དང་ཨ་པ་ཡང་མིན་ནུག། སྤུན་སྤུན་ཆ་ཡང་མིན་འདུག། ཆ་རོགས་ཡང་མིན་འདུག། བླམ་དཀོན་མཆོག་ཡང་མིན་འདུག་ལགས། རང་རྐྱངམ་གཅིག་སྦེ་སྡུག་བསྔལ་མྱོང་དགོ་པས་ཟེར་ཞུ་དོ་ལགས། བཀའ་དྲིན་ཆེ། ངེ་གི་དོན་ལུ་ནཱ་བུ་གིས་མ་ཎི་དཔེ་ཐེངས་གཅིག་ཨིན་རུང་བགྱང་སྟེ་སྦེ་བཀའ་དྲིན་བསྐྱང་གནང་ཟེར་ཞུ་དོ་ལགས།